ལས་ལོ་གསར་བཀྲ་ཤིས་བདེ་ལེགས། བདག་གི་མིང་ལ་བསྟན་པ་ཡར་འཕེལ་ཟེར་དགོས། བདག་གིས་བདག་ནང་གི་པཱ་ལགས། ཨ་མ་ལགས། སྤོ་ལགས། རྨོ་ལགས། ཞང་པོ་རྒྱ་ལགས། ཨ་ནེ་བུ་ཁྲིད། ད་དུང་ཨ་ཁུའི་ནང་གི་ཅོང་རྒྱལ་ལགས་ཀྱི་ཨོ་ལོ་གཉིས་ཀྱི་ཚབ་ཞུས་ནས་ལྷན་རྒྱས་ལ་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། རང་ཉིད་རྙོག་དྲ་ལ། ལྷན་རྒྱས་ཚོ། བདག་གི་མིང་ལ་སྐལ་བཟང་རྣམ་རྒྱལ་ཟེར་ཡོད། བདག་གིས་བདག་ནང་ནང་གི་ཚབ་ཞུས་ནས་ལྷན་རྒྱས་ལ་ལོ་གསར་པའི་ནང་སྐུ་གཟུགས་གསལ་ཐང་ཐོག་སེང་འགྲོ་མི་བའི་སྨོན་འདུན་ཞུ་ཡི། ཧེ་ན་འོ་ན་ཁ་གསལ་པོ་གོ་བདེ་པོ་རྙོག་དྲ་ཅང་མི་འདུག་ཁྱེད་ཉེ་གུ་དང་ཨ་ཞང་གུ་དང་ལུག་ཆིག་སང་། ཁྱེད་སྐད་ཆ་ས་ནི་མདོར་བསྡུས་ཏེ་བཤད་དགོས་པས། དབྱངས་ཅན་གྲུབ་པའི་རྡོ་རྗེ་གསུངས་ཡོད་དོ། ག་གསུངས་ཡོད་པ། ཚིག་གི་ལུ་མས། འབྲས་བུ་ག་ན་སྙན་པོ་ཅིག་གསུངས་ཡོད། ཚིག་གི་ལུ་མས་མ་བྲིས་ཤིང་དོན་གྱི་འབྲས་བུ་གཡུར་ཟ་བ། ན་ན། བུའི་ངག་སྐྱོར་ག་འདི་སྐྱོ་མི་འདུག་ངས་བུའི་སྐད་ལ་ལུག་ནུག་མ་སྲིད། རང་ནུག་ཟེར་ན་རང་གི་ལུག་རིང་དང་པོའི་ཨང་རྩིས་ཀྱི་ལག་ལ་མིང་འདོགས་བཏགས་རྒྱུ་ཁོ་ངའི་ཨ་ཞང་ལ་ལུག་ཨང་རྩིས་ཀྱི་ལག་མིང་འདོགས་བཏགས་རྒྱུ་རང་ན་ཨ་ཞང་ལབ་ན་ག་ཡོད་པ། ཨང་རྩིས་ཀྱི་ལག་དེ་ངའི་ཨ་ཞང་བེད་དོ། ཨ་རེ། འོ་བེ། སྟོན་པས་སྟོན་པས་སྟོན་པས། ད་ཡང་རང་ན་ནུག་ཟེར་ན། རང་ན་གི་རྒྱ་ཡིག་སྦྱོང་ཚན་མང་དྲགས་ནས་ཟེར་མཁན་ནི་ངས་རྒྱ་ཡིག་སྐད་ལ་ལུག་ད་ཀོ་ཅི། བསམ་འཆར་དེ་དག་འཛམ་བུ་གླིང་གི་མི་ཚང་མས་བསྟུན་པས་ཡིན་ནའི་འོ་རའི་སྦྱོང་ཚན་མང་རུ་མང་མི་ཤོ་ཉུང་རུ་ག་པར་འགྲོ་གས། དེ་ན་ན་པས། ངའི་ཨ་མ་ལགས་ཡོད་པ། ཨོ། ང་སྦྱོང་ཚན་བྲིས་ཡ་མང་དྲགས་ཐག་ཆོད་ནི་ཉ་སྲིན་བུ་ལ་གཉིད་ཉལ་དུས་ཚོད་མཚན་གང་ལག་པ། ནུག་སི་བསྡད་ནི་གཉིད་ཤུགས་ཀྱིས་ས། ཨ་ཙི། འོ་རེ་གཉིས་ཀྱིས་ནུག་བཤད་ན་རྒན་ལགས་ཁོང་ཚོས་འོ་རེ་གཉིས་ལ་བཤད་བཤད་བཏང་མི་ཡོང་། བཤད་བཤད་ད་བཏང་གི་མིན་པས། འོ་ན་ཁ་ཆུ་དོ། འོ་པས། བརྙན་འཕྲིན་ལས་ཁུངས་རྒན་ལགས་ཁོང་ཚོ་ད་ཚོ་ངའི་དོན་གྱི་ཤེས་སྐྱོ་སྐད་ཆ་མ་ཐོན་ཅག་སྐུ་མཁྱེན་སྐུ་མཁྱེན། འོ་ད། མི་རྒན་ལ་ཡིད་ཀྱི་སྐྲ་བུ་བྱས་མོ་དོ། འོ་པས། འོ་ན་འོ་རེ་གཉིས་མི་རྒན་ཆགས་ན་བི་སེ་ཡེ་ཅེ་ཞིག་གའི་མི་བྱེད་དོ། དེ། ཡང་འོ་རེ་གཉིས་རྗེས་མ་དགེ་རྒན་ཆགས་ན་བི་ས་ལ་སྦྱོང་ཚན་ཉུང་སྐུལ། ཉིན་གུང་ལྟོ་ལ་མ་བཏང་གུ་འདྲེ་ཅི་ཡང་བྱས་མེད་དོ། བི་སེ་ནོར་འཁྲུལ་ཏིག་ཙི་ཅིག་ཤོར་དོ་ལམ་སང་ཕ་མ་ལ་ཁ་པར་རྒྱབ་མི་འདུག་ཡང་ག་ཟིན་ཡོད་པ། ཨོ། ང་ཨང་རྩིས་སྦྱོང་ཚན་བྲིས་སྟངས་ནོར་ནི་རྒན་ལགས་ཀྱིས་ངའི་པཱ་ལགས་ཁ་པར་རྒྱབ་ནི་བཀའ་བཀྱོན་ཆུ་ཚོད་ཕྱེད་ཀ་ཞིག་བཏང་སོང་གོ། དེའི་ཚེ་གི་མིན་པས་རྒན་ལགས་ཀྱི་ཁ་པར་ལོག་དོ་ངའི་ཨ་མ་ལགས་བྲེལ་ཐག་ཆོད་ནི་སྐད་ཆ་ཚིག་གཅིག་ཤོར་དོ་རྔུལ་ནག་ཐིགས་པ་གཅིག་བརྒྱབ། སྐད་ཆ་ཚིག་གཅིག་ཤོར་དོ་རྔུལ་ནག་ཐིགས་པ་གཅིག་བརྒྱབ། བྲེལ་ཐག་ཆོད་ནི་གོ། དེ་ཀ་ཀ་བྱས། རང་ན་ཧུར་ཐག་མཉམ་བྱེད་དགོས་གས། ཕ་མ་ལ་རླུང་ཉུང་ཙེ་བླངས། ཧ་གོ་སོང་། མ་གཞི་ཁོ་ནས་བི་ས་ནས་ཚོ་ལྟ་ཤེས་སུ་མི་འདུག་ད་བཞག་ན་འགྲིག་སོང་། སོ་སོ་ངའི་པཱ་ལགས་སུ་རེ་གུང་འདྲེ་མ་བྱེད། ད་དངོས་འབྲེལ་བཤད་ན། ཕ་མ་དང་རྒན་ལགས་གང་ཟག་དཀའ་ལས་རྒྱབ་རྒྱུ། འོ་རེ་ཆེད་དུ་བསྐྱངས་པས། སུས་མིན་པས་ཟ་ག་ད་ཕ་མ་ལས་ཁག་མི་འདུག་དེ། རྒན་ལགས་ལས་ཁག་མི་འདུག་དེ། འོ་རེ་གཉིས་ལས་ཁག་མི་འདུག་དེ་ནི་སུ་ལ་ཁག་ཡོད་པ། འདི་ལ་ཁག་འདུག་ག་ལ། ཆོར་ཏོ་ལ། གོག་སི། ཆོར་ཏོ་དེ་དེ་རིང་དགོང་མོ་ཁ་ར་མ་བདེ་བ་ལ། འོ་རེ་གཉིས་ཉོ་ཆ་ཟེ་ས་དེ། ན་ན་ཅི་ལ་བདག་པོ་མ་རྒྱབ་ནོ། ལེབ་ལེབ་རྐུབ་ལ་འོ་བརྒྱ་བཟོས་ཡོང་ཆོག་པས། ག་སི་གུ་ད། རི་རི་དབུ་ལ་འོ་བརྒྱ་བཟོས་ཡོང་ས། ལྕེ་ལ་བདག་པོ་མ་རྒྱབ་ནོ། རྐུབ་ལ་རྡོག་ཐོ་ཟེར་གྱི་མ་འབའ། ཨ་ནི་ལེབ་ལེབ་རྐུབ་ལ་འོ་བརྒྱ་བཟོས་མ་སོང་། སློབ་གྲྭའི་ནང་དགོད་བྲོ་དགོས་ཀྱི་བཤད་དོ། དགོད་བྲོ་གང་ཡོད་པ། རང་འདོད་དོ། སློབ་གྲྭ་ནུབ་འཕྲོ་དོ། ཕ་མ་གང་ཟག་སློབ་གྲྭའི་སྒོ་རྩ་ལ་བི་ས་ལ་ཧབ་ཏོག་ཁོ་ན་རྒྱག་གི་མི་འདུག་སོ་སོ་བི་ས་སོ་སོ་ལ་རང་ཉིད་རོགས་གི་པས་དེ་ལ་ཧབ་ཏོག་རྒྱབ་བཤད་གང་ཡོད་པ། འོ་རེ་ཕ་མ་གཞན་དག་ཆ་ལ་ཕྱིན་ན་མི་ཚོ་གི་འོ་རེ་མུ་ཀོ་ཟེར་གི་པས་འོ་ན། ཕལ་ཆེར་ཧབ་ཏོག་མ་བརྒྱབ་ན་བི་ས་དགའ་དགོས་ཀྱི་སྔོན་ལ་མེད་བཞིན་གྱི་ཁོ་ན་ཟ་དགོས་ཀྱི། ཨོ་ཡིན་ཀྱི། ཡང་ཁ་སང་ང་སློབ་ཚན་ལ་གཉིད་ཤོར་གྱི་ནི་རྒན་ལགས་ཀྱིས་ངའི་ཨ་མ་ང་དང་ཆ་ལ་སློབ་ཚན་ཉན་རུ་འཇོག་པའི་ལོ། ད་བཞིན་ནས་ཡང་དགོད་བྲོ་ནོ། འོ་ན་རང་ན་གཉིད་ཤོར་ཅོ། ང་གཉིད་ཤོར་མ་བྱུང་། འོ་ན་ག་འདི་བས། ངའི་ཨ་མ་ལགས་གཉིད་སྐྱིད་པོ་ཅིག་ཤོར་སོང་། རང་ཨ་མ་འདི་འདྲའི་ཆོབ་ཚ། ཡང་བི་ས་ཁ་ཤས་ཀྱིས་བོད་ཡིག་གི་བརྗོད་པ་དང་རྩོམ་ཡིག་དགོད་བྲོ་འདི་ཁོང་ཁྲོ་བྱེད་ཀྱི། བི་ས་གཅིག་གིས་ཡིན་ནའང་ལ་བརྗོད་པ་དེ་ལས་དགོད་བྲོ་བཟོས། ག་བཟོས་ནས། ངའི་པཱ་ལགས་གླ་ཆ་མཐོ་པོ་ཡོད། ཡིན་ནའང་བེད་སྤྱོད་བྱེད་པའི་དབང་ཆ་མེད་ཟེར། དབང་ཆ་སུ་ལ་ཡོད་པ་དེ་ནི། དེ་ཨ་མ་ལགས་ཡོད་པས། ད་དུང་སློབ་གྲྭའི་ནང་བི་ས་ཁ་ཤས་ཀྱིས་བོད་ཡིག་གི་ཚིགས་བཅད་དགོད་བྲོ་འདི་ཁོང་ཁྲོ་བྱེད་ཀྱི། གང་བྱེད་ཀྱི། ནུག་བྱེད་ཀྱི། སློབ་ཚན་བཞི་པ་ཚུགས་སོང་། གྲོད་ཁོག་ཡང་ཡང་ལྟོགས་བྱུང་། མདུན་གྱི་བོད་ཡིག་རྒན་ལགས་ཤ་མོ་ཡིན་ན་བསམ་བྱུང་། ཡང་རྒན་ལགས་ཀྱིས་ཞི་མི་ཟེར་མཁན་རྩོམ་ཡིག་ཅིག་བྲིས་ས་དེ་བི་ས་གཅིག་གིས་ཡིག་འབྲུ་དྲུག་མ་ཞིག་བྲིས་མི་འདུག་ཡིག་འབྲུ་དྲུག་གང་བྲིས་ནས། ངའི་ནང་ལ་ཞི་མི་མེད་བྲིས་ནས། ད་དུང་སློབ་གྲྭའི་ནང་དེ་ལས་དགོད་བྲོ་བ་འདྲ་ཡོད་པོ། ག་ཡོད་པ། ལུས་རྩལ་སློབ་ཚན། གླུ་གཞས་སློབ་ཚན། རི་མོའི་སློབ་ཚན། སྤྱིའི་ཆ་ནས་ཁྲིད་ཀྱི་མིན་པས། ག་ཡིན་འགྲོ། སློབ་ཚན་གཞན་དག་ཀྱང་ཁྲིད་ཀྱི་པས། དེ་ན་ན་པས། གནས་ཚུལ་ནི་ཡང་ཞའོ་ཀྲང་ལགས་ལ་བཤད་དགོས་པས། ད་འུར་མ་ཤོད། སུས་ཤོད་ནུས་མ། ངས་ནང་ལ་ལོག་ནས་ངའི་པཱ་ལགས་ལ་བཤད་པ་ཡིན། འོ་ན་པཱ་ལགས་ག་གསུངས་པས། ནུ་གསུང་གི། ཁོ་དེ་ཁྱོད་ན་ཉོན་ཅིག། ཧ་ཆི་ཆི། ང་རང་ན་ཨོ་ལོ་མ་མེད་དོ། ཁོ་དེ་ཁྱོད་ན་ཉོན་ཅིག། ལུས་རྩལ་གླུ་གཞས་རི་མོ་དེ་ཚོའི་ལྟོ་སྟེར་ཐུབ་ཀྱི་མིན་པས་ཟེར་གསུང་གི། ད་འུར་ན་མ་ཤོད། ལུས་རྩལ་མཁས་ཅན། གླུ་གཞས་མཁས་ཅན། རི་མོ་མཁས་ཅན། ནི་ཚོར་ལྟོ་དྲན་ང་ཁོ་ན་རག་གོ། ངས་ནུག་ཆོག་འདི་པཱ་ལགས་ཀྱིས། ཁོ་དེ། ཧ་ཆི་ཆི་ཆི། ཁོ་དེ། ཧ་ཅི་ཤོག་དོ་ཚུགས་ཅུ་ཤུལ་གི་ཤོག་དེ་ལས་བོད་ཡིག་ཨང་རྩིས་རྒྱ་ཡིག་དེ་ཚོ་ག་འདི་མོ་སྦྱོང་ཅི་གསུང་གི། ངའི་པཱ་ལགས་དེ་ན་ན་གསུང་གི། ད་ནུག་བྱས་ན་འུ་རེ་གྲགས་ཅན་མི་སྣ་ག་བོ་ཆགས་འདུག་ཤེས་ཡོད་པ། གྲགས་ཅན་མི་སྣ་གཡུག་ཤོག་འོ་རེ་གཉིས་རྗེས་མ་དགོད་བྲོ་བཏང་ལེ་ནི་ཤེར་བཅུག་ན་མཛད་འདྲ་བས། ད་རེས་ག་འདི་བསམ་ན་རྗེས་མ་འཁྲབ་ཏུ་བཅུག་གི་བས། འོ་པས། འོ་ན་བདག་ཚོ་གཉིས་ཀྱིས་ལྷན་རྒྱས་ལ་ལོ་ལྟར་དགོད་བྲོ་བཏང་ལེ་བྱས་ན་འགྲིག་ས་པ་ལ། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས། ང་ཚོ་དུས་སང་མཇལ་ཡོང་།